བོད་ཀྱི་རིག་གཞུང་ཟེར་དུས་ཙ་ནས་ད་གང་ལྟར་རྣམ་གྲངས་མང་པོ་ཞེ་པོ་ཅིག་ད་ཡོང་བསྡད་ཀྱི་རེད། ཡིན་ནའི་ད་འདི་ནང་ནས་གཙོ་བོ་སྙིང་པོ་དེ་ངས་ངོས་འཛིན་བྱེད་ཡ་དེ་བསམ་པ་བཟང་པོ་བྱེད་ཡ། ཡ་རབས་བྱེད་ཡ། དངོས་གནས་ཅིག་བག་དང་ལྡན་པ་བྱེད་ཡ། བག་ཡོད་ལྡན་པ་ཟེར་ཡ་དེ། ངོ་ཚ་ཁྲེལ་ཡོད་བག་དང་ལྡན་པ་ཟེར་ཡ། ད་དེ་ང་ཚོའི་ཅིག་རིག་གཞུང་གི་དཔེ་ཁྱད་ཆོས་གཙོ་བོ་དེ་དེ་རེད་བསམ་དྲན་གྱི། ས་ད་དེ་འདྲ་དེ་ཡོང་ཡ་དེ་སངས་རྒྱས་ཀྱི་ཆོས་དང་འབྲེལ་བ་ཆེན་པོ་ཞིག་ཡོད་རེད། ས་རྩ་བ་ད་སངས་རྒྱས་ཀྱི་ཆོས་དང་འབྲེལ་རེད། བོད་ཀྱི་རིག་གཞུང་དང་སངས་རྒྱས་ཀྱི་ཆོས་གཉིས་པོ་དེ་ཡང་ག་སོགས་རུ་བོད་ཀྱི་སྡེ་ཚན་རུ་གཉིས་ཕྱེ་དགོས་ཀྱི་བསམ་དྲན་གྱི། ག་རེ་ཟེར་ན་དཔེར་ན་བོད་ནང་ལོགས་ལ་ཡ་ཁ་ཆེ་ཡོད་རེད། ཅིག་ཡེ་ཤུའི་ད་སྔ་མོ་ད་ཉུང་ཉུང་ཉུང་ཤས་ཤིག་ཡོད་རེད་ད། དེ་མིན་གྱི་ཆོས་རྩ་བ་ནས་མེད་པ་དེ་འདྲའི་ཏན་ཏན་ཡོང་གི་རེད། དེ་ཡིན་ཡང་ཅིག་ཆོས་ལ་དོ་སྣང་ཡོད་མ་རེད། ཡིན་ནའི་ནང་ཆོས་ལ་དོ་སྣང་མེད་པ་རེད། སོ་སོ་ནས་ཆོས་ལུགས་གཞན་དག་ཡོད་ལ་ཅིག་ལ་ཆོས་ལ་དོ་སྣང་མེད་པ་དེ་འདྲའི་ཡོང་གི་རེད། ད་ཡིན་ནའི་མི་རང་བཞིན་པ་ཡིན་དུས། མིའི་མི་ཚེ་སྐྱིད་པོ་བྱུང་ཡག་དང་ཁྱིམ་ཚང་བདེ་སྐྱིད་ལྡན་པ་ཞིག་ཡོང་ཡག་སྤྱི་ཚོགས་བག་ཕེབས་ལྡན་པ་ཞིག་ཡོང་ཡག་ལ་ཡ་ནང་ཆོས་ཀྱི་ཨ་ནི་བསླབ་བྱ་བརྒྱབ་བསྡད་ཡག་གི་ནང་ཆོས་ཀྱི་རིག་གཞུང་ནང་ཆོས་དང་འབྲེལ་བའི་རིག་གཞུང་ད་འདི་ཏན་ཏན་འབྲེལ་བ་ཆེན་པོ་ཡོད་བསྡད་པ་ཞིག་རེད་ཤག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འདི་གང་ལྟར་མི་འདི་ཡིན་དེ་ལས་ཁོ་དགོས་མཁོ་ཡོད་བསྡད་པ་ཞིག་དང་། ནང་ཆོས་ཀྱི་རིག་གཞུང་དང་ལྡན་པ་ཅིག་གི་མི་ཚེ་སྐྱེལ་གྱི་ཡིན་ན་མི་ཚེ་སྐྱིད་པ་ཡོང་ཐུབ་ཡག་ཞིག་དེ་གསལ་པོ་ཞིག་རེད། དེར་གྱི་ད་འཛམ་བུ་གླིང་ཕྱི་ལོགས་ལ་གནས་ཚུལ་མཐོང་ཡོང་འདུག་ག་ས་ཅིག་ད་སྤྱིར་བཏང་དཔེར་ན་འཛམ་བུ་གླིང་འདི་སྒང་ལ་ཡ་དཔེར་ན་བོད་པ་ཟེར་ལབ་དུས་ཅིག་རང་བཞིན་གྱི་ད་ཅིག་མི་བཟང་པོ་རུ་ཅིག་དང་མི་ཡ་རབས་ཅིག་དང་ཅིག་གཞུང་བཟང་པོ་རུ་རིགས་བརྩི་ས་ཡོད་པ་རྒྱུ་དག་ཡོད་པ་ཅིག་སྤྱིར་བཏང་དུ་བརྩི་གི་འདུག་ག་དེ་བརྩི་ཡག་དེ་ང་རང་ཚོའི་སངས་རྒྱས་ཀྱི་ཆོས་དང་འབྲེལ་བའི་རིག་གཞུང་དེའི་ཐོག་ནས་ཡོང་གི་ཡོད་པ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་རིག་གཞུང་ད་སྙིང་པོར་དེ་ང་ཚོ་ཡ་རབས་བྱེད་ཡག་ད་དངོས་གནས་ཅིག་ད་མི་སྤུས་དག་པོ་བྱེད་ཡག་དེ་ད་ཤེས་བྱ་ཡོན་ཏན་གཅིག་པོ་སྐད་ཆ་མ་རེད། ལྷག་བསམ་ལྡན་པའི་མི་གཞན་ཕན་གྱི་བསམ་པ་ལྡན་པའི་མི་ཞིག་དགོས་ཡག་དེ་ད་རྩ་བ་རེད་ཤག